དེ་རིང་ཞུ་ན་ཐུགས་རྗེ་གནང་། ད་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ཨ་རིའི་སྲིད་འཛིན་ཨོ་བྷ་མ་ཡིས་སྲིད་འཛིན་གྱི་འོས་འགན་བཞེས་ནས་ཉི་མ་100་ཐམ་པ་འགོར་བ་དང་བསྟུན། ཁོང་གི་སྲིད་འཛིན་ཞབས་ལས་གནང་ཕྱོགས་ཀྱི་གྲུབ་འབྲས་སོགས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། ང་ཚོའི་གི་དེ་རིང་གྲོས་གླེང་ནང་མཉམ་ཞུགས་གནང་མཁན་ལ་ང་ཚོའི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། དབང་ཕྱུག་ལགས་དེ་ཕེབས་པར་ཐུགས་རྗེ་གནང་། ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་ཆེ། ད་དེ་བཞིན་ད་ཚང་མ་ཤེས་གསལ་ལྟར་ནས་ཕྱི་ཟླ་4་པ་གི་ཚེས་29་གི་ཉིན་མོ་དེ་ནི་ད་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ཁོ་རང་ད་ཕོ་བྲང་དཀར་པོ་རུ་བབས་ནས་ཉི་མ་100་ཐམ་པའི་འགོར་བའི་ཉིན་མོ་དེ་ཡིན་པ་རེད། མི་རིགས་ནག་པོ་ཡིན་པའི་སྐུ་ཞབས་ཨོ་བྷ་མ་གིས་སྲིད་འཛིན་ལས་དུས་བཞེས་ཏེ་ཉི་མ་100་ཕྱིན་པའི་སྐབས་དེར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཨོ་བྷ་མ་མཆོག་གིས་ཉིན་བརྒྱའི་རིང་གི་གྲུབ་འབྲས་སོགས་ཀྱི་ཐོག་ལ་ཡང་གནས་ཚུལ་རྒྱས་པ་མང་པོ་ཅིག་སྤེལ་ཡོད་པ་དང་། གྲོས་གླེང་ཡང་མང་པོ་ཅིག་ཡོང་གི་ཡོད་པ་མ་ཟད་པའི་གསར་འགྱུར་ལས་རིགས་ལ་སོགས་པ་དང་མི་མང་ནས་དེ་ཉི་མ་100་རིང་གི་བྱས་རྗེས་ལ་ཡང་ད་ཞེ་དྲག་གི་དོ་སྣང་བྱས་པ་སོགས་ཀྱི་གནས་ཚུལ་ཅིག་ཡོང་གི་ཡོད་རེད། ཐོག་མ་དེ་ལས་ང་ཚོས་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གི་ཉིན་100་གི་མཛད་རྗེས་དེ་ག་རེ་བྱས་ནས་ཉི་མ་100་ཟེར་དེ་གལ་ཆེན་པོ་ཆགས་ཡོད་མེད་སོགས་ཀྱི་ཐོག་ལ་ཡང་དབང་ཕྱུག་ལགས་དང་དྲི་བ་ཁ་ཤས་ཞུ་གི་ཡིན། རེད། ད་ཡིན་ན་ར་ད་གང་དེ་བགྲོ་གླེང་གཏིང་ཟབ་པོ་དེ་མ་ཕྱིན་པའི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་ད་སྲིད་འཛིན་བྷ་རག་ཨོ་བྷ་མ་ཁོ་རང་ཕོ་བྲང་དཀར་པོ་རུ་སྤོས་ནས་ཉི་མ་100་ཐམ་པའི་དུས་དྲན་དང་བསྟུན་ནས་ད་ཅིག་དམིགས་བསལ་གྱི་ལེ་ཚན་ཅིག་བཟོས་ཡོད་པས། ང་རང་ཚོའི་དམིགས་བསལ་གྱི་ལེ་ཚན་དེ་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་ལ་ཞིག་འབུལ་གི་ཡིན། I, Barack Hussein Obama, do solemnly swear. On this day, we gather because we have chosen hope over fear. It's that we're putting Americans to work, doing the work that America needs done. We will rebuild. We will recover, and the United States of America will emerge stronger than before. We cannot succeed in this endeavor alone, but we can lead it. We can start it. It is time for us to transition to the Iraqis. Today, I say to you that the challenges we face are real. They are serious and they are many. But know this, America, they will be met. ད་ཨ་མི་རི་ཀའི་ནང་ལ་ཡང་སྲིད་འཛིན་གསར་པ་ཅིག་གིས་སྲིད་འཛིན་ལས་དུས་བཞེས་ཏེ་ཉིན་100་ཐམ་པ་དེ་གལ་ཆེན་པོ་དེ་ག་བརྩི་དགོས་ཡ་དེ་ག་རེ་བྱེད་དགོས་ན་ཟེར་དབང་ཕྱུག་ལགས། ད་གཙོ་བོ་དེ་ག་ཚོད་རེད། ཅིག་ཉི་མ་100་ཟེར་བྱས་ཁོ་རང་གི་དམིགས་བསལ་གྱི་དེ་དུས་ཚོད་ཟེར་མཁན་མེད་པ་འདྲ། དེ་ལས་ཡིན་ནའི་ལས་ད་སྤྱིར་བཏང་སྲིད་འཛིན་ཅིག་གི་ལས་ཀའི་གྲུབ་འབྲས་ལ་བལྟས་པའི་སྐབས་ལ་ཡིན་ན་ཁོ་དུས་ཚོད་རེ་བཟོས་བྱས་བྱེད་དགོས་ཀྱི་རེད། བྱས་ཙང་ད་ཉི་མ་100་ཟེར་དུས་ག་དུས་ཡིན་ནའི་ལས་ཁོ་གྲངས་ཀ་དེ་ཧྲིལ་ཧྲིལ་རེ་བྱེད་དུས་ཙམ་པ་དེ་འདྲའི་གི་བྱས་བྱས་ཡིན་ན་ཅིག་གནད་འགག་ཅིག་དེ་ཐུག་ཡོད་པ་འདྲ། དེ་འདྲ་སོང་ཙང་དེ་རིང་སྐུ་ཞབས་ཨོ་བྷ་མ་ལ་ཡང་ཡིན་ན་ཉི་མ་100འི་ནང་ལོགས་ལ་ག་རེ་བྱུང་ཡོད་མེད་དེ་ད་ཨ་མི་རི་ཀ་དང་རྒྱལ་སྤྱིའི་ཐོག་ལ་ཡང་བགྲོ་གླེང་ཞིབ་བྱེད་ཡ་དེ་གསར་པ་གང་ཡང་རེད་མི་འདུག་དེ་ཡིན་ན་ལོ་རྒྱུས་ཐོག་ལ་ཡང་ཨ་མི་རི་ཀའི་སྲིད་འཛིན་གསར་པ་ག་འདྲས་བྱུང་བ་ཡིན་ན་ཉི་མ་100་ཕྱིན་པའི་སྐབས་དེ་ཡིན་ན་ད་ཉི་མ་100་དེ་ནང་ལ་ལས་ག་འདྲས་བྱུང་ཡོད་མེད་སྐོར་ལ་ཡང་བགྲོ་གླེང་བྱེད་ཀྱི་ཡོད་པ་འདྲ། ཕྱོགས་གཞན་པ་གཅིག་ནས་ཡང་དབྱེ་ཞིབ་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་སྲིད་འཛིན་གཅིག་འོས་འདེམས་བྱས་པའི་སྐབས་ཡིན་ན་ད་གང་ལྟར་ཨ་མི་རི་ཀའི་ནང་ཡིན་ན། ཨ་མི་རི་ཀའི་མི་མང་མང་ཆེ་ཅིག་གིས་ད་མང་ཆེ་སོགས་རེད། ད་བརྒྱ་ཆར་བྱས་པ་ཡིན་ན་བརྒྱ་ཆ་མང་ཅིག་གིས་ཡིན་ན་སྲིད་འཛིན་དེ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། བྱས་ཙང་ད་སྲིད་འཛིན་དེ་ལས་ཀ་དང་པོ་བྱེད་དུས་ཙམ་པ་འགོ་བཙུགས་དུས་ཙམ་པ་ཁོ་ཅིག་གི་ལས་ཀའི་ད་བྱེད་དགོས་བསམ་པའི་ཅིག་སེམས་ཤུགས་དང་ཅིག་མང་པོ་ཅིག་དང་པོ་དེ་ཡོང་བསྡད་ཀྱི་ཡོད་རེད་ལ། མི་མང་ཚོའི་ངོས་ནས་རྒྱབ་སྐྱོར་བྱེད་མཁན་དེ་མང་ཤོས་ཡོང་གི་ཡོད་ས་རེད། བྱས་ཙང་ཉི་མ་100འི་ནང་ལ་ཡ་ལས་ཀ་ཡག་པོ་བྱེད་ཐུབ་མ་ཐུབ་ཟེར་དེ་ཡིན་ནའི་ཡིན་ན་ད་མ་འོངས་པའི་ལོ་4་ཡིན་ནའི་རེད། ད་ཅིག་བྱས་ན་ལོ་8་ཡིན་སྲིད་ཀྱི་རེད། དེའི་ནང་ལོགས་ལ་ཡ་ལམ་ལྷོང་ག་ཚོད་ཡོད་མེད་ཀྱི་རྟགས་མཚན་དེ་ཡག་པོ་ཞེ་པོ་ཐོན་གྱི་ཡོད་ས་རེད། འདི་འདྲ་སོང་ཙང་ད་འདས་པའི་སྲིད་འཛིན་མང་པོ་ཅིག་ལ་བལྟས་པ་ཡིན་ན་ཉི་མ་100འི་ནང་ཡག་པོ་བྱེད་ཐུབ་མཁན་དེ་ཚོ་ད་ག་འདྲ་རྗེས་མ་ཡིན་ན་སྲིད་འཛིན་ལས་དུས་དེ་ཚོ་ཡག་པོ་བྱུང་བ་དང་ཡང་དེ་ཏན་ཏན་དེ་མེད་པ་འདྲ། དེ་ལ་ཡིན་ནའི་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་ཉི་མ་100་དེ་འདི་འདྲ་བྱས་བྱས་མིས་དོ་སྣང་བྱས་ཆགས་བསྡད་ཡོད་ས་རེད། རེད། ད་དེ་ད་ཟླ་བ་4་པ་གི་29་ཉི་མ་དེ་ཉི་མ་100་ཐམ་པ་བོ་ཡིན་ཙང་ད་སྲིད་འཛིན་ཨོ་བྷ་མ་ཁོ་རང་ཉིད་ཀྱང་ཉི་མ་དེ་ལ་ཡང་ས་ཆ་གཞན་དག་ལ་ཕེབས་ནས་གཏམ་བཤད་གནང་བ་དང་རྒྱལ་ས་ཝ་ཤིང་ཏོན་དུ་ཡང་ཅིག་གསར་སྤེལ་ཚོགས་འདུ་སོགས་མང་པོ་ཞིག་ཚོགས་སོང་། ད་ཅིག་གོང་དུ་སོང་བ་ནང་བཞིན་དུ་ཅིག་མི་མང་གི་བསམ་ཚུལ་གྱི་ངོས་ནས་བཤད་ན་ད་ཉི་མ་100་ཐམ་པ་ལོན་པའི་དུས་ལ་ཡང་ཅིག་མང་ཚོགས་ཀྱི་བསམ་ཚུལ་དེ་ལེན་བྱས་ནས་མང་པོ་ཞིག་བྱས་སོང་། ད་སྲིད་འཛིན་སྔོན་མ་དག་དང་བསྡུར་ན་ཅིག་ཨོ་བྷ་མ་གི་ཉི་མ་100་ཐམ་པ་རིང་གདེང་འཇོག་བྱེད་ཚུལ་དེ་གཞན་དག་དང་ག་རེ་འདྲ་གི་མིན། ད་ད་ལྟའི་ཡིན་ན་སྲིད་འཛིན་ཨོ་བྷ་མ་ལ་ཡ་ད་ཨ་མི་རི་ཀའི་ནང་ལོགས་ཡིན་ན་དམངས་གཙོ་རྒྱལ་ཁབ་ཨ་མི་རི་ཀ་མ་དམངས་གཙོ་རྒྱལ་ཁབ་ག་གི་ཡིན་ནའི་ད་ག་རེད་བ། ག་ཚོད་རེད། ཅིག་གི་མི་མང་གི་ཨ་ནི་དེ་ལྟ་ཚུལ་ག་རེ་ཡོད་མེད་ད་གལ་ཆེ་ཤོས་བྱེད་དགོས་རེད། བྱས་ཙང་མི་མང་ནང་ལོགས་བསམ་ཚུལ་བསྡུ་ལེན་མང་པོ་བྱེད་དགོས་རེད། སྲིད་འཛིན་ཨོ་བྷ་མ་ད་ལྟ་ད་འདས་པའི་ཉི་མ་8འི་ནང་ལོགས་ལ་ཡ་ལས་ཀ་ག་འདྲས་བྱུང་ཡོད་མེད་ཐོག་ལ་ཡ་ཨ་མི་རི་ཀའི་ནང་ལོགས་ཀྱི་མི་མང་ནང་བལྟས་པ་ཡིན་ན། ད་མི་མང་གིས་ཡིན་ན་དགའ་པོ་བྱེད་མཁན་མང་པོ་ཞེ་དྲག་རེད་ཤག་བརྒྱ་ཆ་རེ་བྱས་ན་མཐོ་པོ་ཞེ་དྲག་རེད་ཤག་བརྒྱ་ཆ་62་ལྟ་བུ་སྤྱིར་བཏང་ད་བསམ་ཚུལ་བསྡུ་ལེན་བྱེད་མཁན་མ་འདྲ་མང་པོ་ཅིག་རེད། མང་ཆེ་60་རེ་གྲངས་ཀྱི་གཡས་གཡོན་ལྟ་བུ་ལ་ཡ་སླེབས་བསྡད་པའི་བཟོ་འདྲ་འདུག་དེ་ཡིན་ན་ཨོ་ཙི་མཐོ་པོ་རེད་ཤག་དེ་ལས་གལ་ཆེ་ཅིག་ག་རེ་འདུག་ཟེར་ན། ད་འདས་པའི་ཉི་མ་100་དེ་ནང་ལོགས་སྲིད་འཛིན་ཨོ་བྷ་མ་གིས་གདོང་ལེན་བྱེད་དགོས་ཡག་གི་དཀའ་ངལ་དེ་ཚོ་ཡིན་ན་ཨ་མི་རི་ཀའི་ལོ་རྒྱུས་སྒང་བལྟས་པ་ཡིན་ན་ལས་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཁེལ་བསྡད་ཡོད་རེད། དེ་འདྲ་སོང་ཙང་མི་མང་ནང་བསམ་ཚུལ་བསྡུ་ལེན་བྱེད་དུས་ད་ཙམ་པ་ཁོ་རང་གིས་ཉི་མ་8ནང་གནང་པའི་སྲིད་བྱུས་གསར་པ་དེ་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་མིའི་གྲངས་ཀ་དེ་ལས། ད་མི་ཁོ་རང་སྲིད་འཛིན་ཨོ་བྷ་མ་ད་མི་ཁོ་རང་རང་ལ་ཡ་དགའ་ལོས་འདུག་ཟེར་ཡ་ཅིག་གི་བསམ་བློ་འབྱོར་བ། དེ་བྱས་པ་ཡིན་ན་ཁོ་རང་མི་ཁོ་རང་རང་ལ་ཡ་དགའ་པོ་ཡོད་མཁན་གྱི་མིའི་གྲངས་ཀ་དེ་ཡིན་ན་ཁོ་རང་གི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་མཁན་ལས་མང་ཡོད་པ་འདྲ། བྱས་ཙང་འདི་ནས་ཡིན་ན་ག་རེ་མཐོང་འདུག་ཟེར་ན་ཨ་མི་རི་ཀའི་མི་མང་ཚོའི་སེམས་པའི་ནང་ལོགས་ལ་ཡ་ད། ཨ་ད་སྲིད་འཛིན་ཨོ་བྷ་མ་གི་ལས་ཀ་བྱེད་སྟངས་ལ་ཡ་རྒྱབ་སྐྱོར་ཡོད་ནའི་མེད་ནའི་ཁོ་རང་ལ་ཡ་ཡིད་ཆེས་ཡོད་པ་ཅིག་སྟོན་གྱི་ཡོད་པ་འདྲ། དེ་ནས་གལ་ཆེ་ཤོས་གཅིག་ག་རེ་འདུག་ཟེར་ན། ད་ཨ་མི་རི་ཀའི་ནང་ལོགས་ལ་ཡ་གཅིག་གི་སྲིད་འཛིན་ཡིན་ནའི་རེད། རྒྱུན་དུ་འཁོར་ནས་ཁོ་ཚོ་མི་མང་བསམ་ཚུལ་བསྡུ་ལེན་ལེན་སྟངས་གཅིག་ག་རེ་ལེན་གྱི་རེད་ཟེར་ན། ཨ་འདི་ད་ང་རང་ཚོ་རྒྱལ་ཁབ་དེ་ལམ་ཁ་གཅིག་གི་ཡང་དག་པ་གཅིག་སྒང་འགྲོ་གི་འདུག་ཡང་ན་ལམ་ཁ་ནོར་འཁྲུལ་གཅིག་སྒང་འགྲོ་གི་འདུག་ཅེས། ད་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་རེད། གཞུང་གཅིག་ཡིན་ནའི་རེད། ག་རེ་ད་ལས་ཀ་དེ་ཡག་པོ་ཡོང་གི་མེད་མི་མང་གི་ནང་ལྟ་ཚུལ་ག་ཚོད་རེད་ཅིག་གི་མཚོན་ཡག་གི་མཚོན་རྟགས་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ལ་ཡིན་ན་འོང་། སྐུ་ཞབས་ཨོ་བྷ་མ་གིས་ཨ་ནི་ཡ་ད་ག་ད་ཁོ་རང་གིས་སྲིད་འཛིན་གནང་པ་ནས་ད་ལྟ་བར་དུ་ཉི་མ་100་ཐམ་པའི་ནང་ལོགས་ལ་ཡ་ཡིན་ན་ང་ཚོའི་རྒྱལ་ཁབ་འདི་ཡིན་ན་ལམ་ཁ་ད་ག་ད་ཅིག་ཡང་དག་པ་ཅིག་སྒང་འགྲོ་གི་འདུག་ཟེར་མཁན་གྱི་མིའི་གྲངས་ཀ་དེ་མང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 ་ཕྱིན་བཞག་ད་འདི་ནས་ཡིན་ན་ཨ་མི་རི་ཀའི་མི་མང་ནང་ལོགས་ལ་ཡ་ག་ཚོད་རེད། སྲིད་འཛིན་ཨོ་བྷ་མ་ལ་ཡ་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ད་སྐྱོན་བརྗོད་བྱེད་མཁན་མང་པོ་ཡོང་གི་རེད་བ། ག་ད་དགའ་པོ་ཞེ་དྲག་ཡོང་གི་བས་འདིར་བཞིན་དུ། ལགས་སོ། ད་ད་ལྟ་སྐུ་ཞབས་བྷ་རག་ཨོ་བྷ་མ་ཁོ་རང་མི་རིགས་ནག་པོ་ཅིག་ཡིན་པའི་ཆ་ནས་སྲིད་འཛིན་འོས་འདེམས་ལ་ཐོག་མར་རྒྱལ་ཁ་ཐོབ་དུས་ཁོ་རང་གིས་འགྱུར་ལྡོག་མང་པོ་ཅིག་བཏང་ཡག་གི་ཞལ་བཞེས་གནང་ཡོད་རེད། དེ་མ་ཟད་པའི་ད་ཨ་རིའི་སྲིད་འཛིན་གོང་མའི་སྐབས་སུ་ཡ་ད་དཔལ་འབྱོར་གནས་སྟངས་སོགས་ཡ་ཕར་ཉམས་རྒུད་འགྲོ་ཡག་འགོ་བཙུགས་ཙང་མི་མང་པོ་ཅིག་གིས་སྐབས་དེ་དུས་ད་གསར་པ་ཅིག་ཡོང་ཡག་རེ་བ་མང་པོ་བྱས་ཡོད་རེད། སྐུ་ཞབས་ཨོ་བྷ་མ་གིས་བསྒྱུར་བཅོས་ཀྱི་ཁོངས་སུ་ལ་ཡ་ད་དཔལ་འབྱོར་དང་རྒྱལ་སྲུང་དང་ད་ག་ནང་བཞིན་ཕྱི་འབྲེལ་སོགས་མང་པོ་ཅིག་ལ་བསྒྱུར་བཅོས་བཏང་ཡག་གི་འཆར་གཞི་གནང་ཡོད་རེད། བྱས་ཙང་ང་ཚོ་དེ་ཚོ་རེ་རེ་བྱས་ནས་མར་ད་རིང་དེ་ལ་བགྲོ་གླེང་ཞུ་གི་ཡིན། ལགས་སོ། ད་ཚེ་བརྟན་དབང་ཕྱུག་ལགས་ཁྱེད་གོང་ནས་ངོ་སྤྲོད་ཞུས་པ་ནང་བཞིན་དུ་འགྱུར་ལྡོག་གི་སྐོར་ནས་བཤད་ན་ཅིག་མང་ཚོགས་ཀྱི་བསམ་ཚུལ་ལ་འགྱུར་བ་ཐེབས་ཡ། ད་བྱས་ན་ཨ་མི་རི་ཀ་འདི་ད་ལམ་ཡང་དག་པ་ཅིག་གི་སྒང་འགྲོ་གི་འདུག་ཟེར་ཡ་འདི་ད་འགྱུར་ལྡོག་གི་ནང་གི་གལ་ཆེ་ཤོས་དུ་བརྩི་གི་འདུག་ད་ཨོ་བྷ་མ་ཁོ་རང་ཉིད་ཀྱི་སྲིད་འཛིན་གྱི་ད་འོས་བསྡུ་བྱ་ཡའི་སྒང་ལ་འགྱུར་ལྡོག་བཏང་གིན་འགྱུར་ལྡོག་བཏང་གིན་ད་ག་དུས་ཡིན་ན་ར་ཅིག་བཤད་སོང་ང་། ཤུགས་ཆེན་པོ་དེ་ལ་ཅིག་མང་ཚོགས་ཀྱི་རེ་ལྟོས་ག་འདྲ་ཞིག་བྱ་གི་ཡོད། ད་དེ་ལ་ཡ་ཨ་མི་རི་ཀའི་མི་མང་ཚོས་རེ་བ་ཆེན་པོ་ཞེ་པོ་ཞིག་དམིགས་བསལ་བྱས་ཡོད་ས་རེད། ག་རེ་ཡིན་ཟེར་ན། སྲིད་འཛིན་ཨོ་བྷ་མ་ཁོ་རང་སྲིད་འཛིན་བྱེད་ཡག་གི་དུས་ཚོད་དེ་ཡིན་ན་ཨ་མི་རི་ཀའི་ལོ་རྒྱུས་ཐོག་ནས་བཤད་ན་དམིགས་བསལ་ཞེ་དྲག་ཁྱད་དེ་ཡོད་རེད་བསམ་འདུག་མ་མཐའ་ད་སྲིད་འཛིན་ཟེར་དེ་ག་དུས་ཡིན་ནའི་འོས་འདེམས་བྱེད་དུས་དམིགས་བསལ་དུས་ཚོད་འཁེལ་གྱི་ཡོད་རེད། དེ་ལས་ལྷག་པར་དུ་ཨོ་བྷ་མ་ཨ་ནི་འདི་ག་རེ་ཟེར་ན་ད་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་ཨ་མི་རི་ཀས་ད་ལྷག་པར་དུ་ཁོ་རང་སྲིད་འཛིན་བདམས་པའི་སྐབས་ལ་ཡིན་ན་ཕ་གིའི་དམག་འཁྲུག་གཉིས་རྒྱག་གི་ཡོད་རེད། ཨི་རག་དང་ཨབ་གྷ་ནི་སི་ཐན་དམག་འཁྲུག་འདི་གཉིས་གཉིས་ཆ་ལོག་ལམ་ལྷོང་ཞེ་དྲག་ཡག་པོ་ཡོང་བ་མ་རེད། སྲིད་འཛིན་གསར་པས་དམག་འཁྲུག་བརྒྱབ་པ་དང་སྲིད་འཛིན་གསར་པ་བྱས་ཟེར་དེ་ནི་མང་པོ་ཡོང་གི་ཡོད་རེད། དེ་ལས་དམག་ཆེན་གཉིས་པའི་སྒང་དག་ལ་ཡ་ཡིན་ན་དེ་འདྲ་བྱུང་ཡོད་རེད། དེ་ལས་ཡིན་ན་ལས་ད་སྐབས་དེ་ཡིན་ན་དམག་འཁྲུག་དེ་ཡག་པོ་ཡོང་པའི་སྒང་ལ་ཡ་སྲིད་འཛིན་བརྗེ་པོ་བརྒྱབ་པ་རེད། ད་རིང་སྲིད་འཛིན་བརྗེ་པོ་བརྒྱབ་པའི་སྐབས་ལ་ཡ་དམག་འཁྲུག་གཉིས་ཆ་ལོག་ལམ་ལྷོང་ཡག་པོ་ཞེ་དྲག་ཡོང་གི་མེད་པ་དང་། ཨ་ནི་དཔལ་འབྱོར་ཉམས་ཉེས་ཕལ་ཆེར་ལོ་60་ཙམ་ནང་ལ་ཡ་མཐོང་མྱོང་མེད་པའི་དཀའ་ངལ་དང་། ད་ག་ནང་བཞིན་དེ་ལས་གལ་ཆེ་ཅིག་མི་མང་པོ་ཅིག་ཟེར་ཡ་ཟེར་བྱས་པ་ཡིན་ན། ད་རྒྱལ་ཁབ་ཟེར་དེ་གཅིག་བཙན་རྒྱལ་རྒྱལ་ཁབ་ཨ་མི་རི་ཀ་ལྟ་བུ་ཡིན་ན་ད་དཔེ་འཛམ་བུ་གླིང་ནང་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་རེད། དེ་ཡིན་ན་ཐེངས་མ་དང་པོ་མ་རེད། སྔ་མ་དབྱིན་ཇི་བྱེད་མྱོང་པ་རེད། དེའི་སྔོན་ལ་ཡ་ཕོར་ཅུ་གྷལ་བྱེད་མྱོང་ཡོད་རེད། ད་འཛམ་བུ་གླིང་ནང་རྒྱལ་ཁབ་སྟོབས་ཤུགས་ཆེ་ཤོས་དེ་ཚོ་འཇར་མ་ནི་བྱེད་མྱོང་རེད། ཉི་ཧོང་གི་སྟོབས་ཤུགས་ཆེན་པོ་བྱེད་མྱོང་ཡོད་རེད། ད་རྒྱལ་ཁབ་དེ་ཚོ་ཡིན་ན་སྤྱིར་བཏང་བྱས་ན་ཡ་གཅིག་ཞེ་པོ་ཅིག་སྟོབས་ཤུགས་ཆེན་པོ་ཆགས། ཡང་མར་ཉམས་རྒུད་ཞིག་འགྲོ་དུས་ཙམ་པ། ཨ་ནི་འདི་ཕར་ཚུར་ལག་གི་ད་འགྱུར་ལྡོག་འདི་ཡིན་ན་ཨ་ནི་རྒྱལ་ཁབ་གཅིག་ངོས་ནས་བཤད་ན་དཀའ་ངལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། བྱས་ཙང་མང་པོ་ཅིག་ཟེར་ཡ་ཡིན་བྱས་པ་ཡིན་ད་དངོས་གནས་ཡིན་ནའི་མིན་ནའི་ཨ་མི་རི་ཀའི་དུས་ཚོད་འདི་འདྲས་ཅིག་སླེབས་མེད་འགྲོ། ད་ལོ་གཅིག་གི་100་ཙམ་ཅིག་རིང་ག་རྦད་དེ་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་བྱས་ནས་ད་གཅིག་བྱས་ན་ཉམས་རྒུད་ཆེན་སྐྱོ་པོ་ཆགས་ཡ་དེ་མ་རེད་ལ། ཡིན་ནའི་ལས་ད་རྒྱལ་ཁབ་ཨ་མི་རི་ཀ་དང་འདྲ་པོ་ཡོད་པའི་ཡིན་ན་སྟོབས་ཤུགས་ཅན་གྱི་རྒྱལ་ཁབ་འདི་མང་པོ་ཅིག་མཉམ་དུ་འགྲན་བསྡུར་བྱེད་ཡ་དུས་ཚོད་སླེབས་མེད་འགྲོ། ད་འདི་འདྲས་ཅིག་སྐབས་ལ་ཡ་ཡིན་ན་སྲིད་འཛིན་ཨོ་བྷ་མ་གི་འགྱུར་ལྡོག་བཏང་ཡ་དེ་ཡིན་ན་ད་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་ཟེར་བཤད་ཀྱི་ཡོད་རེད། ད་ལྟ་འདས་པའི་ཉི་མ་8འི་ནང་ལོགས་ལ་ཡ། ཁོ་རང་ལ་ཡ་སྐྱོན་བརྗོད་བྱེད་མཁན་ཚོས་བཤད་བྱས་པ་ན་ཉི་མ་8འི་ནང་ལ་བྱེད་ཡག་གི་བྱེད་སྟངས་བྱེད་ཡག་མང་དག་ཆོད་བཞག་ཟེར་དང་གནས་ཚུལ་ཆེན་པོ་ཞེ་པོ་འདི་སྒང་ལ་ཡ་ཡིན་ན་འགྱུར་ལྡོག་བཏང་ཡག་གི་ཨ་ནི་དུས་ཚོད་ཐུང་ཐུང་དེ་གི་ནང་ལ་མང་དག་ཆོད་བཞག་ཟེར་ཁོ་རང་སྐྱོན་བརྗོད་བྱེད་མཁན་གྱིས་ཨ་ནི་བཤད་ཀྱི་འདུག་ད་ཁོ་རང་ལ་བསྔགས་བརྗོད་བྱེད་མཁན་ཚོས་ཟེར་ན་ཁོ་རང་ཉི་མ་དུས་གང་ལྟར་8འི་ནང་ལོགས་ལ་ཡ་གནས་ཚུལ་ཆེན་པོ་མང་པོ་ཞེ་པོ་ཅིག་ལ་གདོང་ལེན་བྱས་བྱས་ཡིན་ན་འགྱུར་ལྡོག་བཏང་ཡག་གི་འགོ་བཙུགས་པ་རེད་ཟེར་བྱས་བཤད་ཀྱི་ཡོད་འདྲ། ད་དཔལ་འབྱོར་བསྒྱུར་བཅོས་ཀྱི་ངོས་ནས་བཤད་པ་ཡིན་ན། སྲིད་འཛིན་བྷ་རག་ཨོ་བྷ་མ་ཁོ་རང་རང་གིས་ཉི་མ་100་དེའི་ནང་ལོགས་ལ་ཡ་དཔལ་འབྱོར་ཉམས་རྒུད་དེ་ནས་ཕྲན་བུ་ཡར་རྒྱས་བཏང་ཡ་ལ་ཡ་གྲུབ་འབྲས་བྱུང་བ་དེ་ཚོ་ལ་ཐུགས་མཉེས་པོ་བྱུང་། ཡིན་ནའི་ལས་བློ་ཚིམ་པོ་ཅིག་མ་བྱུང་གསུངས་སོང་། ད་དཔལ་འབྱོར་ཡར་རྒྱས་དེའི་ཐོག་ལ་རྒྱ་ནག་གི་མི་མང་གིས་བློ་ཚིམ་ལུགས་ག་ཚོད་ཅིག་ག་རེ་ག་རེ་ཡར་རྒྱས་བཏང་ཡོད་རེད། ད་ སྐུ་ཞབས་ཨོ་བྷ་མ་གི་ག་ཚོད་རེད། དཔལ་འབྱོར་ཡར་རྒྱས་ཟེར་དེ་དཔལ་འབྱོར་དེ་ཐོན་རྫས་དེ་མཐོ་རུ་བཏང་ཡག་དེ་མ་རེད། ག་ཚོད་སྤྱིར་བཏང་ཡིན་ནའི་དུས་ཚོད་མང་ཆེ་ཕྱིན་བསྡད་རེད་པ། སྐུ་ཞབས་ཨོ་བྷ་མ་ཁོ་རང་སྲིད་འཛིན་བྱས་པའི་སྐབས་ཡིན་ན་ཨ་མི་རི་ཀའི་ལོ་རྒྱུས་ཐོག་ངས་ད་གིན་ཞུས་པ་ནང་བཞིན་བྱས་བྱས་ཨང་1930་སོ་གྲངས་ནས་ད་ལྟ་བར་དུ་དཔལ་འབྱོར་ཉམས་རྒུད་ད་ག་ཙམ་ཅིག་ཤུགས་ཆེན་པོ་ཡིན་ན་བྱུང་བ་ཡིན་ན་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། དེའི་སྒང་དེ་ཡིན་ན་1930་སོ་གྲངས་དང་མ་འདྲ་ག་རེ་ཟེར་ན་དེ་རིང་ཁ་སང་དཔལ་འབྱོར་དེ་ཡིན་ན་རྒྱལ་སྤྱི་ཅན་དུ་གྱུར་བྱས་འཛམ་བུ་གླིང་གི་རྒྱལ་ཁབ་གང་ག་དང་འབྲེལ་བ་ཡོད་པ་ཆགས་དུས་ཨ་མི་རི་ཀའི་དཔལ་འབྱོར་གལ་སྲིད་ཡར་ཅིག་ཡར་ལངས་མ་ཐུབ་ཡིན་པ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་ཡར་ད་གང་ལྟར་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡ་དེ་མངོན་གསལ་དོད་པོ་ཆགས་བསྡད་འདུག་ཨང་།